ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ཡིན་ལབ་ན། ད་ང་officially the man with the zero haters ལབ་ཞོ། Man with the zero hater. ཨེ་འདྲ་དངོས་གནས་ཆགས་ཅི་ད་འོན་ཏེ་ང་རང་ཆགས་ནས་དངོས་གནས་ཁོ་རང་དངོས་གནས་བྱས་ན་སྤོབས་པ་ཆེན་པོ་ཆགས་དགོས་ར། སྤོབས་པ་ཆེན་པོ་ཆགས་དགོས་ར། ག་ཅི་ལབ་ན་ད། སྔར་བུ་ཡ་རབས་ལ་མ་དགའ་མཁན། ཨ་ནི་མཆན་ངན་པ་ངན་པ་བསྐྱོན་མཁན། དུང་ཕྱུར་མང་པོ་ཡོད་རེད། ད་ས་ཡ་མང་པོ་ཡོད་རེད། ད་ཕྱིས་སུ་ད་གང་ཞིག་ད་ངེད་ཀྱིས་ག་རེ་མ་འགྲིག་པ་བྱས་ན་རོ། ཡ་འགྲིག་པ་བྱས་ན་རོ། ད་ང་ལ་མ་དགའ་མཁན་ཆ་ཚང་མེད་པ་བྱས་ཤིག་ད། ངོ་མ་མཆན་སྡུག་ཅག་སྡུག་ཅག་བྲིས་འདུག་བུ་ཡ་རབས་རྒྱལ་རེད། ཨ་ནི་བུ་ཡ་རབས་ཚ་ག་ཚིག་གི་རེད། ཨ་ནི་ཁར་ས། བུ་ཡ་རབས་འདི་རེད་འོ་རེད་མ་རེད་ལབ་བརྗོད་ཡ་ཡོད་མང་པོ་རེད། ད་ཕྱིས་སུ་ད་བསམ་བློ་བཏང་རོགས། མེད་པ་ཆགས་ཤིག་ད་སྔོན་མ་ང་ལ་ཁ་ལོར་ཧེ་ཊར་ཟེར་དུས་ང་ག་རེ་རླུང་ལངས་གི་ལབ་ན། ག་རེ་བྱས་ནས་ང་ལ་འདི་བྱེད་དགོས་ལབ་བརྗོད། ངའི་མི་ཚེ་རེད། ཁྱོད་རང་ཚོ་ཇུས་གཏོགས་ལབ་བརྗོད། ངེད་ཀྱི་དེ་གི་རྣམ་དཔྱོད་ཨེ་འདྲ་རུ་སྟོན་དགོས་རེད་ད། ད་ད་ལྟ་ང་ག་རེ་འགྱོད་པ་སྐྱེ་ཡོད་ལབ་ན། ད་ང་ལ་ཧེ་ཊར་སི་མི་འདུག་ད། ཧེ་ཊར་སི་མེད་ན་ག་རེ་བྱས་ནས་ང་འགྱོད་པ་ལབ་ཚིག་དེ་ཁ་ཅིག་བེད་སྤྱོད་བྱེད་ལབ་ན་རོ། ད་ང་ད་ལྟ་ཡུ་ཊུབ་པར་རོ། བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་ཧེ་ཊར་སི་མེད་ཚར་ན། ཁྱོད་རང་གི་ལས་ཀ་ནོར་བ་ཅིག་བྱེད་དགོས་རེད་ལབ་ནས་རྟགས་མཚན་ཅིག་ཡོད་ཨེ་འདྲ་ཅིག་སྟོན་དགོས་རེད་ད། དཔེར་ན་ཆ་བཞག་ན་ད་ང་ལ་ད་བརྗོད་གཞི་ཡོད་མ་རེད་ད། སྐད་ཆ་བཤད་ཀྱི་ཡོད། སྐད་ཆ་བཤད་ཀྱི་བརྗོད་གཞི་ཡོད་མ་རེད་ད། ང་ལ་ད་བསམ་བློ་བཏང་དུ་རོ། དེ་མིན་ཡོད་ང་ལ་ཧེ་ཊར་འགྲོ་ཡོད་ན་རོ། ཁོང་ཚོ་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་ངེད་ཀྱི་ལན་བྱེད་ཨ་ནི། ངེད་ཀྱི་ཕར་ལན་རྒྱག་ལ་སོགས་པ་ཡང་མིན་ན་མཆན་ངན་པ་ངན་པ་སྐྱོན་རྒྱུ་དེ་ཚོ་གི་ཡ་གཅིག་ག་ལོར་ད། དེ་ནས་ང་ལ་ད་ཀོན་ཊེན་ལེགས་ར་སྐད་ཆ་ཁ་ཐུག་བཤད་ན་ཀོན་ཊེན་ང་ལ་རག་ཡ་ལ་སོགས་པ་ད། གང་ཞིག་ད་བེད་ཁོ་ར་ད་man with zero hater ག་འདྲ་ཆགས་ང་ང་ར་ལ་ཡ། ག་བ་ལ་ནོར་རེད་ཡ་འགྲིག་རེད་ར། ད་ང་མགོ་ཚོས་མི་འདུག་ར། ཁྱོད་རང་ཚོ་སྐུ་མཁྱེན་མཆན་ན་ངེས་པར་དུ་སྐྱོན་རོགས་བྱེད་ར། ཨ་ནི་ཡང་མིན་ན་ཧེ་ཊར་སི་ཚོ་ཁ་རེ་ང་ལ་ད་སྣང་བ་འགྲོ་འགྲོ་ཡ་འགྲོ་ཆ་རེད་ག་རེ་ཆ་རེད། ད་ངེད་ཀྱི་ག་ཆེ་རེད། ད་ང་ང་ར་ར་མགོ་ཚོས་མ་སོང་། ངེད་ཀྱི་ཞེ་པོ་ཞེ་པོ་ཨེ་ཕོར་ནི་ཅིག་བྱེད་མེད་རོ། ངེད་ཀྱི་ང་ལ་མ་དགའ་མཁན་དེ་ཚོ་ང་ང་ལ་དགའ་བ་འགྱུར་རེད་འགྲོ། ད་དེ་འདྲས་བུ་ཡ་རབས་ཧ་གོ་ར། ངེད་ཀྱི་དུས་རྒྱུན་དུ་ངེད་ཀྱི་ལ་གོ་ར་ཁ་ཤས་འགྲོ་ཡིན་ན་ད་ཁ་ལོར་ད་བརྙན་ཐུང་ནང་ད་བེད་ཁོར་པར་ཕེག་འགྲོ་སྟོན་གོ་ར། ད་འཛམ་གླིང་དུ་ཡ་ཡིན་ནའི་བུ་ཡ་རབས་ཀྱི་སྐད་ཆ་ག་རེ་ཡིན་པ་དེ་སྟོན་གོ་ར། ཨ་ནི་ང་ཚོ་འཛམ་གླིང་འདི་འཁོར་བ་འདི་སྡུག་བསྔལ་རེད་ལབ་ནས་ཁ་ཐུག་ལབ་དུས་ཡ། ད་མི་དེ་ཚོ་ག་རེ་དངོས་གནས་འདི་ཨེག་སེབ་བྱེད་འགོ་བཙུགས་ན་ག་རེ་ཡིན་ན་ད་ང་འདི་ཅི་གང་འགོ་ཚུགས་མ་སོང་ར། ད་ང་ཕྲག་དོག་ཟ་གི་འདུག་དཀོན་མཆོག་གསུམ་སུ་ལ་ཡ་ད་ཁ་ལོར་ད། ཧེ་ཊར་སི་ཡོད་མཁན་དེ་ཚོ་ལ་ང་ཕྲག་དོག་ཟ་གི་འདུག་ར། བརྙན་ཐུང་བཟོ་མཁན་ཚང་མ་ལ་ད་ཧེ་ཊར་སི་ད་ངས་ཅིག་ཧེ་ཊར་སི་ག་བ་འགྲོ་རེད་ལས་ད་come on man བུ་ཡ་རབས་ཀྱི་ཧེ་ཊར་སི་དངོས་གནས་ཡོད་ན་ལན་ད། གལ་སྲིད་ཁྱོད་རང་ཚོ་ང་ལ་དངོས་གནས་ཁོ་རླུང་ལངས་ང་གདོང་ཐོག་ནས་ཁྲག་ཁོ་ལོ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 ་ལབ་ཡོད་ན། ད་ལྟ་ཤོག་ད། ད་ལྟ་བརྙན་ཐུང་འདི་ངས་གོ་སྐབས་སྤྲད་འོ་ར་སྐུ་མཁྱེན་ཤོག་ད། ཨ་ནི་འོན་ཏེ་ཞུ་འདོད་བྱུང་སོང་། ད་ང་ཁྱོད་ནི་མགོ་ཚོས་མ་སོང་ར། ཨ་ནི་ངས་ཅིག་ཧེ་ཊར་སི་ཚོ་གོ་ལ་རེད་ཡ། ད་ས་སྟེང་ད་ངས་ཆོབ་འགྲོ་ལ་ནི་སྐད་ཆ་བཤད་ར་ད། དངོས་གནས་ད་དངོས་གནས་ར་འདི་ག་རེ་ཟ་ངས་ཅིག་སྣང་བ་མ་འགྲོ་མཁན་ཆ་ཚང་ང་ལ་ག་རེ། ངས་ཅིག་ལབ་པར་བྱས་ན། འོན་ཏེ་ཁྱོད་རང་ཚོ་ག་བ་ཡོད་རོགས་ཨ་ནི་མཆན་ལ་ངེས་པར་དུ་སྐྱོན་རོགས་བྱེད། སྤྱི་བཏང་ནས་ཡ་ང་ཚོ་གི་ད་ཕེས་བུག་དང་ཨིན་སི་ཊ་གྷ་རམ་གི་ཡ་ཀོ་ཊེ་ཤན་གི་གཞི་བཟུང་ལ་ཧེ་ཊར་སི་དགོས་དེ་གལ་ཆེན་པོ་རེད་ལབ་དགོས་རེད། ད་ཨིན་སི་ཊ་གྷ་རམ་དང་ཕེས་བུག་གི་ཀོ་ཊེ་ཤན་ལ་ག་རེ་བྱེད་ལབ་ན་ཧེ་ཊར་སི་ཡོད་ན་ཨ་ནི་ཁྱོད་རང་གི་ལས་ཀ་ཡག་ཅིག་བྱེད་དགོས་ལབ་དགོས་རེད། ད་ཨེ་འདྲ་ལབ་དགོས་རེད། ད་འདི་ཁོ་ཚོ་གི་ཁ་ལོ་ལོ་ཇིག་གི་གཞི་བཟུང་ལ་ད་ངས་ལས་ཀ་སྡུག་ཅིག་བྱེད་དགོས་ཟེར་ག་ཅི་ལབ་ན་ང་ལ་ཧེ་ཊར་སི་ཆ་ཚང་མེད་པ་ཆ་ཚང་ཞིག་རོགས། ངས་ག་རེ་བྱེད་ངེད་ཀྱིས། ཁ་ལོར་དུ་བུད་མེད་དུ་རྒྱབ་བྱེད་མེད་པ་བཟོས་ན་ག་ག་བྱེད་ན་ང་མགོ་ཚོས་མ་སོང་ར་ཅི་གང་མགོ་ཚོས་མ་སོང་ངེད་ཀྱིས། ཡང་མིན་ན་སྔོན་མ་དུས་ཚོད་ཅིག་ལ་ང་ལ་ཧེ་ཊར་ཡོད་དོ་ང་དུས་ཚོད་དྲན་བྱུང་། ཨ་ནི་ང་ལ་ཧེ་ཊར་དཔེ་མང་པོ་ཡོད་རེད། གདོང་པ་མེད་རྒྱུ་ཧེ་ཊར་སི་མང་པོ་ཡོད་རེད། ཧ་གོ་ར་ཁྱོད་ཚོ་ཨང་ཀལ་ཀུལ་ཨ་ནི་ཀུལ་འདུག་ད་ཁོ་ཚོ་ལ་ངེད་ཀྱིས་ལན་རྒྱག་ད་ནག་དྲན་ན་ར། ངེད་ཀྱིས་སྡུག་ཅག་སྡུག་ཅག་ད་ངེད་ཀྱིས་ཁ་ལོར་ད། གི་ལན། ནག་དྲན་ར་ཁོང་ཚོ་བེད་ཁོ་ར་སེམས་པ་འོ་ར་གས་བམ་གས་ནས་ཡ་ཁོང་ཚོ་མེད་པ་ཆགས་ཡ་ན་ག་རེ་བྱས་ན་ཧ་གོ་མ་ས། ཡ་དྲང་པོ་བཤད་འོ་ར་ངས་གདོང་པ་མེད་མཁན་དེ་ཚོ་གི་སྙིང་རྗེ་ད་ཁོང་ཚོ་གི་དངོས་གནས་བྱས་ན་ཁོང་ཚོ་ང་ལ་སྡུག་ཅག་སྡུག་ཅག་ཁོང་ཚོ་དངོས་གནས་བྱས་ན་ཁོང་ཚོ་ལ་ཨེཌ་ཝན་ཊེཇ་ཡོད་ར། ཁོང་ཚོ་གདོང་པ་ནི་ཡོད་མ་རེད། ཨ་ནི་ང་ལ་ག་རེ་ལབ་ལབ་ཁོང་ཚོ་གང་བྱུང་མང་བྱུང་ངས་ཅིག་ཀེ་རེག་ཊར་དེ་ལ་འཇོག་གོ་འགྲོ་སོས་གང་བྱུང་མང་བྱུང་བྱེད་ཡོད་ར། ཡིན་ནའི་ད་བུ་ཡ་རབས་དེ་གཏོར་ཐུབ་མ་སོང་ཁོང་ཚོ་ཐ་མ་ཐ་ཆད་ཡ། གཏོར་ཐུབ་མ་སོང་། གཏོར་ད་ཐུབ་མ་དྲང་པོ་ཤོད་ཡིན་ནའི་ད་ཁ་ཆུ་བོར་ད། ཨེ་འདྲ་འགྲོ་ཆ་ཆེ་ཧེ་ཊར་མེད་པ་ཆེ་ཧེ་ཊར་མེད་རུང་དངོས་གནས་ཁོ་རང་life is too boring man, life is very boring man. ང་འགྲོ་ཡོད་ན་མི་ང་མི་ནག་ག་འདྲ་འགྲོ་རེད་ལབ་ན་ད་ལྟ་ཡུ་ཊུབ་པར་ན་སླེབས་ཚར་བའི་རྗེས་ལ་ཧེ་ཊར་སི་མགོ་སྐོར་དང་ཚང་མ་ལ་ཧེ་ཊར་སི་ཚུར་ར་ཨ་ནི་ང་ལ་ཧེ་ཊར་སི་མགོ་སྐོར་དང་ལས་ཨ་ནི་ཁྱོད་རང་ཚོ་ད་རིང་ཉན་འདུག་ཟེར་གྱི་ཡོད་ཆེན་སུ་གི་ནག་ཤོས་གི་འདུག་འོན་ཏེ་ལས་ཉེ་གི་ཡ་རྗེས་མ་ཉེ་གི། མིག་ལྟ་རྒྱ་ཆེ་བ་ཉིད་ཀྱི་བརྙན་པ་འགྲོ་ཅིག་སྤྲད་སྲིད་བར་ད་ཡང་སྤྲད་སྲིད་བར་ད་བརྙན་པ་ཡང་སྤྲད་སྲིད་བར་ད་ཧེ་ཊར་སི་ལ་ཉིད་ཀྱི་biggest hater གི་ཅིག་critics award ཡོད་ཉིད་ཀྱི་སྤྲད་ཀྱི་རེད་ད། ཨ་ནི་འོན་ཏེ་ཁྱོད་རང་ཚོ་ད་ད་རིང་ངེད་ཀྱི་བརྙན་ཐུང་བརྒྱུད་ནས་ག་རེ་ཞུ་འདོད་བྱུང་ཟེར་ན། ང་ལ་སྣང་བ་མ་འགྲོ་མཁན། ད་རྫུན་མ་རྫུན་མ་ཡང་མིན་ན་སྐུ་མཁྱེན་རྫུན་མ་རྫུན་མ་བྲིས་རོགས་ཟེར། ཨེག་ཊིང་བྱེད་བྱེད་སྣང་བ་མ་འགྲོ་མདོག་བྱེད་བྱེད་མཆན་ངན་པ་ངན་པ་སྐྱོན་རོགས་བྱེད་ད་རོ། ཨ་ནི་ཁ་ལོར་ད་ང་ད་ཇེ་ལ་སི་འདུག་ཡ། ད་ཀོན་ཊེན་ཊི་ཁི་རི་ཨེ་ཊར་ང་ཚོ་བོད་པ་ཅིག་ཚང་མ་འགྲོ་ལ་ད་འདི་འདུག་ཨ་ཡ། ད་ཧེ་ཊར་སུ་ཡོད་དུ་རོ། ད་ང་ར་གཅིག་པུ་ད་ངའི་ཁ་ཁྲིམས་མེད་ན་ལས་བྱོས། ད་ང་ཡུ་ཊུབ་གི་ཨིན་ཌ་སི་ཊི་རི་ནང་བསྡད་ཚར་ཡོད་ཆོག་ལ། ང་ལ་ཧེ་ཊར་མེད་ཟེར་ན་ཨ་ནི་ང་མི་འདུག་ད་འཇུ་ཤུ་རྫོགས་འགྲོ། ད་ཁར་ད་གནས་ཚུལ་ཚོགས་ཚོགས་ནི་ད་ཚང་མ་ཤེས་འགྲོ་ད་ཡ། ཨ་ནི་ངེད་ཀྱི་ཤེས་དེ་ན་ཡང་ཚང་མ་གི་ལས་ཀ་དེ་ངས་ཟ་བཞག་གི་འགྲོ། ཚོགས་ལིག་དུ་རོ། འོ་འདི་གི་ད་སྐུ་མཁྱེན་ཡ་ཧེ་ཊར་སི་རྣམས། ཨ་ནི་ཇ་གོ་ཡ་ཇ་གོ་ཧེ་ཊར་སི་ཇ་གོ། ཨ་ནི་ད་ལྟ་རང་ངས་ཀྱི་བརྙན་ཐུང་འདི་ན་མཆན་ངན་པ་ངན་པ་སུ་གི་ནག་ཤོས་སྐྱོན་མཁན་འདི་ལ་ཨ་ནི་ངེད་ཀྱི་རྗེས་མ་ངས་ལབ་སོང་། མ་འོངས་པ་ཡང་ངན་པ་སྤྲད་སྲིད་ཀྱི་རེད་ད་ལབ་ཟེར། ངན་པ་སྤྲད་སྲིད་ཀྱི་རེད་ད་ལབ། བུ་ཡ་རབས་ཀྱི་སྲིད་ཀྱི་རེད་ད་ལབ་ཟེར་ན་ཨ་ནི་ཡང་ངེད་ཀྱི་སྒྲུབ་ཐོག་བྱེད་ཀྱི་རེད་ད། འོན་ཏེ་ཁྱོད་རང་ཚོ་ཧ་གོ་བྱེད་རོགས། ཨ་ནི་འོན་ཏེ་ངས་ལབ་སོང་། ཨ་ནི་ཧེ་ཊར་སི་བྱུང་ན་ཡང་ཁྱོད་རང་ཚོ་སུ་གི་ཕོ་ལི་ཊིག་ཚ་བོ་བྱེད། ཨ་ནི་མཆན་ངན་པ་སྐྱོན་ཡིན་ན་ར་ཁྱོད་རང་ཚོ། ད་ངེད་ཀྱི་ཨོ་ཀེ་སྲིད་ཀྱི་རེད་ལབ་དེ་ད་དངོས་གནས་ཡིན་ད་ལོ། ཁྱོད་རང་ཚོ་གི་བུ་ཡ་རབས་ལ་མཆན་ངན་པ་སྐྱོན་ངེས་ཡོད། ཨ་ནི་ཨང་ཀི་དང་པོ་དེ་སུ་ཐོབ་ཀྱི་རེད་ལབ་ན་རོ། ཨ་ནི་འདི་ཐོབ་ཀྱི་རེད་ད། བོད་ཡིག་ནས་བྲིས་ངེས་རོ། ཁྱོད་རང་ཚོ་བོད་ཡིག་ཡག་པོ་བྲིས་ཕྱིར་རོ། བརྩམས་འགྲོ་ཡོད། ཨ་ནི་ངེད་ཀྱི་སྒྲུང་རྫུན་མ་རྫུན་མ་བྲིས་ཕྱིར་རོ། དཀྲོག་གཏམ་ཁྱོད་རང་ཚོ་མིན་པ་དེ་ཡིན་པ་འགྲོ་བཟོས་ཡོད་རོ། ཨ་ནི་ཁྱོད་རང་ཚོ་ཤོ་ལོ་ཀ་ག་ཚོད་བྲིས་བྲིས། ད་གལ་སྲིད་ངེད་ཀྱི་དངོས་གནས་ཁོ་རོ་ང་ལ་རོས། ང་ལ་བུ་ཡ་རབས་རྩོད་ཤག་ལས་བྱོས། ད་རིང་འདི་མི་འདི་ཡིས་ང་རྩོད་སོང་ལས་བྱོས། ཨེ་འདྲ་འགྲོ་ཚོར་བ་ལས་ཀ་བྱེད་ན་རོ། ཨ་ནི་ང་ར་རླུང་ལངས་ནི་ཡིན་ནའི་རུང་། ང་ར་དགའ་ནི་ཡིན་ནའི་རུང་རོ། ཨ་ནི་ཡི་གེ་འདི་ཚོ་ཁྱོད་རང་ཚོ་གི་ཡག་པོ་ཅིག་དག་ཆ་མ་ནོར་བ་རོ། དངོས་གནས་ཁོ་ར་སྙན་ངག་དང་མཉམ་དུ་ཁྱོད་རང་ཚོ་གི་བཟོས་ཐུབ་ན། ཨ་ནི་བུ་ཡ་རབས་ཀྱི་བསྔགས་བརྗོད་ཅིག་རེད། འོན་ཏེ་ལ་ཧེ་ཊར་དེ་ལ་རོ། ཨ་ནི་ཁྱོད་རང་ཚོ་ད་ཧེ་ཊར་སྙིང་རྗེ། ད་མི་ཚང་མ་སོ་སོ་གི་མི་ཚེ་ན་ད་མ་འགྲིག་པ་རྐྱང་རྐྱང་རེད་ར། སྙིང་རྗེ། ཚང་མ་ལ་གཅིག་ལ་ཡོད་ན་ཡང་ང་ལ་དགོས་ཡོད་རྒྱུ། ང་ལ་མེད་ན་ཁོ་ལ་ཁ་ལ་འོར་ད། ཁོ་ག་ཅིག་ང་ལ་དགོས་འདུག་ལབ་མཁན་རྐྱང་རྐྱང་རེད་ཚང་མ་རོ། འོན་ཏེ་གི་ད་རིང་ངེད་ཀྱི་གོ་སྐབས་སྤྲད་ཡོད་ར། ཧེ་ཊར་ཚང་མ་ལ་ཁྱོད་རང་ཚོ་ད་བུ་ཡ་རབས་ཀྱི་ཀེས་དུ་གཏུག་གི་མ་རེད། ད་ཡང་ཁོ་ཚོ་ཁ་ཤས་ཤེས་ཀྱི་ཡོད་ས་ར། བུ་ཡ་རབས་ཀྱི་བུ་ཡ་རབས་འབྲེལ་བ་ཞེ་ནང་ཚོགས་ཚོགས་འདུག་ལས་བྱོས། ཆེ་རེ་ཆེ་ཚ་ཆེ་ཚ། འོན་ཏེ་བུ་ཡ་རབས་ཤེས་ཀྱི་མི་འདུག་ལབ་ཕྱིར་ར། ངས་དུས་རྒྱུན་དུ་ལབ་འདུག་ང་ལ་གཅིག་མ་གཏོགས་ཡོད་མ་རེད། ང་ལ་གུ་རུ་རིན་པོ་ཆེ་གཟིགས་འདུག་རེད། འོན་ཏེ་གུ་རུ་རིན་པོ་ཆེ་གི་བན་ད་ཡིན་ཙང་ཡོད་ཅེ་ལ། ཨ་ནི་སུ་གང་ཅིག་ལ་སྐྲག་དགོས་དེ་བཤད་དགོས་མེད་པ་དེ་གསལ་པོ་ངས་ནམ་རྒྱུན་ནས་ལབ་ཀྱི་ཡོད་རེད་ད། ཨ་ནི་ད་ད་ལྟ་ངེད་ཀྱི་གོ་སྐབས་འདི་སྤྲད་དགོས་རྒྱུ་མཚན་ག་རེ་ལབ་ན། ཁྱོད་རང་ཚོ་ད་སུ་གི་ད་སྣང་བ་མ་འགྲོ་གི་ཡོད་རོ། ཨ་ནི་ཁྱོད་རང་ཚོ་སེམས་པ་གཏིང་ནས་ད་ཁྱོད་རང་ཚོ་མི་གཞན་པ་ཅིག་གཞིས་ཆགས་ཀྱི་སེམས་པ་ཡོད། ཁྱོད་རང་ཚོ་སྣང་བ་མ་འགྲོ་ས་ཅིག་ཡོད་ར། ཡང་མིན་ན་སོ་སོ་སོ་སྣང་བ་མ་འགྲོ་མཁན་སོ་སོ་འོན་ཏེ་ཚིག་ཚིག་ལ་དཔག་ཕྱིར་རོ། ཨ་ནི་བུ་ཡ་རབས་ཀྱི་མཆན་གྱི་དྲ་སྒམ་ལེགས་རོ། འདི་ནང་ལ་སྐུ་མཁྱེན་མང་སྐང་རོགས་བྱེད། སྐུ་མཁྱེན་ང་ལ་ཏིས་ཅིག་ཧེ་ཊར་རྫུན་མ། ཧེ་ཊར་དངོས་གནས་ད་བརླག་ས་ཞིག་རོ། ཡིན་ནའི་ཧེ་ཊར་རྫུན་མ་དགོས་འདུག་ད་སྐུ་མཁྱེན། ཧེ་ཊར་རྫུན་མ་མེད་ན་ཨ་ནི་ང་ཨ་ནི་གནས་ཐུབ་མ་རེད་ད། བུ་ཡ་རབས་ཀྱི་བརྒྱུད་ལམ་འདི་གནས་ཐུབ་མ་རེད་ད། ཨ་ནི་ད་རིང་གི་ངེད་ཀྱི་བརྒྱུད་ལམ་ལ་དེ་ཞིག་གོ་བ་ཁྱོན་བ་སོང་། ད་རིང་ངེད་ཀྱི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ཆོབ་དང་འདྲ་རོ། ཨ་ནི་ད་སྐད་ཆ་བཤད་ཞེ་དྲག་ཞེ་དྲག་མི་འདུག་རོ། འོན་ཏེ་ཏིས་སྙིང་རྗེ་མོ་འགྲོ་སོང་བརྗོད་གཞི་དེ་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཨ་ནི་གལ་སྲིད་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་ཁྱེད་རང་ཚོ་ཡང་ངེད་ཀྱི་མིང་བཅད་འདོད་མ་སོང་། གལ་སྲིད་ཁྱོད་རང་ཚོ་ཕོག་ཡོད་ན་ཨ་ནི་ཁ་ཆུར་ད་ཕོག་འདི་ལས་ཚང་མ་ལས་དགོངས་པ་ཁྱོན་ནས་མ་ཚོམ་ལས་ར། བརྙན་ཐུང་ད་ག་ཙམ། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཕལ་ཆེར་ད།